ང་ཚོ་སྐུ་མགྲོན་གཙོ་བོ་སྒུག་བསྡད་དང་སྐུ་མགྲོན་གཙོ་བོ། ང་ཚོ་ད་རེས། བི་ཌིའོ་གི་ཡོད། བི་ཌིའོ་གི་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངེད་ཀྱི་ཡུ་ཊུབ་ལ། མིང་ཅེས་ལྷ་མོ། མེག་ལོར་གྷན་ཇི་ལྷ་མོ། 63 མེད་ས་དེ་ཟ་གི་ཤེ་ཁ་སི། ཤེ་ཁ་སི་འདི་ངེད་ལ་ཡོད་ཤག་སུ། ཨ་ལེ་ཀུ་ཤི། ད་ང་ཚོ་འཛིན་གྲྭ་གཅིག་པ་དེ་རིང་མེན་པོའིན་ཊི་ལ་འཛོམས་ཡིན། ང་ཚོའི་བརྩོན་འགྲུས་ལགས་ཀྱིས་གཅིག་འཛོམས་དགོས་གསུངས་སོང་། ང་ཚོ་སྐུ་མགྲོན་གཙོ་བོ་དེ་གིས་སྒུག་བསྡད་ཡོད། ང་ཚོ་རྒྱུན་རིང་པོ་རྗེས་ལ་འཛོམས་སྐོར་ད་ལྟ་ང་ཚོ་ཡང་སྐད་ཆ་མང་པོ་བཤད་ཡོད་རེད། ཨ་ནི་ང་སྐད་ཆ་བཤད་ཆ་ཚང་ཞིག་ད་རྒྱག་གི་མེད། ཨ་ནི་པར་པར་ད་ང་ཚོ་རོགས་པ་དེ་གའི་ཚང་མ་འཛོམས་ཀྱི་ར། ཨ་ནི་པར་ཞིག་རྒྱབ་རྣམ་པ་ཚོར་བྱེད་དགོས་ཞུ། བརྩོན་འགྲུས་ལགས་ཕེབས་སོང་། བརྩོན་འགྲུས་ལགས་ཀྱི་གཉིས་ལ་ཕེབས་སོང་ལགས། འདི་སོ། ཡུ་ཊུབ་ལ་འགྲོ་དང་ཡུ་ཊུབ་ལ། བཀྲ་ཤིས་བདེ་ལེགས། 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 ད་དུས་པར་རྒྱག་དྲན་པ་ཅིག་ད་ཁ་ལག་ཚང་མ་ལྟོགས་པ་ཟོས། ཁ་ལག་ཟ་དུས་པར་རྒྱག་དྲན་པ་ཅིག་མཇལ་དར་ཞིག་ཕུལ་རོགས་གནང་དང་། ཞལ་ལག་ཐུགས་རྗེ་གནང་། ང་ཚོ་པར་ཅིག་མཉམ་དུ་ར། ཅུང་མ་དྲན་སོང་། ང་ཚོ། ག་བརྩོན་འགྲུས་ལགས་མཇལ་བ་དགའ་བོ་བྱུང་སོང་། ཨོ་དེ་སུ་ལ་མ་རེད་ད་འདི་འདི། མཇལ་བ་དགའ་བོ་བྱུང་སོང་། ཨོ་དཔེ་དགའ་བོ་བྱུང་སོང་། ཚེ་འཕེལ་ལགས། མཇལ་བ་དགའ་བོ་བྱུང་སོང་། དཔེ་སྐྱིད་པོ་བྱུང་སོང་། གདམ་ས་གཅིག་དེ་ན་ང་ཚོ་ང་ནི་ཟླ་བ་གཅིག་ཙམ་ཁོ་ཁོ། ཡག་པོ་བྱས་ནས་ཡིན་ད། ཡག་པོ་བྱས་ནས་ཡིན་ད། ཡག་པོ་བྱས་ནས། ཡག་པོ་བྱས་ནས། ད་ང་ཚོ་ནང་ལོག་འགྲོ་གི་ཁྲོམ་ལ་སྐོར་ར་ཞིག་བརྒྱབ། ལ། དེ་རིང་བརྩོན་འགྲུས་ལགས་དང་བཟའ་ཟླ་མཉམ་དུ་ལྷན་འཛོམས་བྱུང་ར་ནི་སྐྱིད་པོ་བྱུང་སོང་། ཨ་ནི་ཐུགས་རྗེ་གནང་།